ད་ད་ཁ་ལག་བཟོ་བསྡད་པ་ཉིན་གུང་སྣོད་ཆས་ཚོ་བཀྲུས། ཨོ་ཡིན་ན་ཆུ་སྨན་ཅིག་བཟོ་བསམ་ས། ཆུ་ཚོད་ཨོལ་མོ་སི་ཆུ་ཚོད་4་པ་ཟིན་འགྲོ་འདུག་ཡ། མོ་ད་ནེབ་བྱས་ནས་ཉལ་བསྡད་ཤག་ད་ལངས་ཤོག་ཡ་ཏག་ཏག་ར། གུ་ཡུ་བཏང་བསྡད་ཤག་ཨོ་རྒན། ལོག་ཤི་པར་ལོག་སད་ཤག་ཡ། མོ་ཞོགས་ཀས་ལེཊ་ལངས་གི་ར། ཆུ་ཚོད་10་པ་འགྲོ་ལངས་གི་ར། ཨ་ནི་10་པ་ལ་འོ་མ་གཅིག་སྤྲད། ཨ་ནི་11་ད་འཕག་འཚག་རྒྱག་རྒྱུ་11་ལ་ནི་ཞོགས་ཀས་ཁ་ལག་སྤྲད་ཡོད། ཞོགས་ཀས་ཁ་ལག་སྤྲད་ཚར་ཡོད་ཅིག་ཡང་འཕག་འཚག་ཡོད་རྒྱབ་མ་ཉལ་གི་ར། ད་ཡར་ལངས་ར་ཉིན་གུང་ཁ་ལག་ཟས་རེད་ཡ། ཨ་ནི་དེ་ཤི་རུང་ང་ལ་སྒོ་ནོག་ནོག་འགྲོ་ཕྱིས་ར། ངས་ཨེ་མ་ཛོན་ལ་ཅ་ལག་འགྲོ་ཤི་མངགས་ཡོད་ཡ། ད་ཕལ་ཆེར་འོང་དེ་སླེབས་ཟེར། སྒོ་ནོག་ཕྱིར་ལམ་སང་སྒོ་ཕྱེ་མེད་ད་དེ་ཏག་ཏག་སླེབས་ད། སྒོ་ནོག་ཕྱིར་སྒོ་ཕྱེ་མེད་མི་སླེབས་མེད་ན་ཡ། ངས་ཨ་པར་ཊི་མེན་ཊི་ག་རེ་གང་ཧ་གོ་མ་ར། སྒོ་ཅེ་ཕྱེ་མེད་མི་སླེབས་ཡོད་ན་མེད་ན་ཨེ་མ་ཛོན་ཅ་ལག་སླེབས་ཟེར། ཨ་ཡ། ད་ངས་འདི་ཁྱེད་ཚོ་སྟོན་ལ་ཞིག་ག་རེ་མངགས་འདུག་ལྟ་ལ་སོང་། ཨའོ་ཀེ། ག་རེ་བསམ་སོང་གི་དེ། དེ་ག་འདི་འདི་ཤི། Hello, good morning. ག་རེ་འདི། སར་པ་རའི་ཛི། ཨོ་པན་བྱེད་ཀྱི། Wait. ས་ཅི་བ་ཅུ་འོ་མ་སྤྲད་ཡོད། འོ་མ་ཏིས་ལྷག་ཞིག་འོ་འདི་གཏོང་གི་ལ་ས་སྤྲད་ཤིང་། གཟུགས་པོ་བཀྲུས་གཙང་ཏི་རེ་ཉག་ཡིན་པ། མགོ་ལ་ཆུ་བླུགས་ར་མོ་མགོ་ལ་ལྟག་པོ་རེད་ཤི། ར། མགོ་ལ་ཆུ་བླུགས་ར་ཨེ་ལ་ངུ་ངེས་སུ་རེད། ཨུ་རྒྱན་ར། ཨུ་རྒྱན་རེད་ཨ། ང་རེད་ལ་ད། Done? Okay. ད་ཨབ་ཆི་ཨ་མ་ཨོ་པན་བྱུག་ཨབ་ཆི་ཨོ་པན་བྱུག་ཨབ་ཆི་ཨབ་ཆི། ཨོ་པན། Good. མ་མི་ཨོ་པན་བྱུག་ལ། སར་པ་རའི་ཛི། ཁྱོད་ལ་དགོས་ཅ་ལག་ཅི་ཡོད་མ་རེད་མ་མ། ཨེ་མ་ཛོན་ལ་ཅ་ལག་གསུམ་མངགས་ཡིན། ཁྱེད་ཚོར་སྟོན་འོང་ངས་ག་རེ་མངགས་འདུག་ཡ། ཨུ་རྒྱན་ལ་ཅ་ལག་ཡོད་མ་རེད་མ་མ། ཁྱེད་དེ་འདྲའི་ལངས་ནས་ལྟ་དེ་ནས་ཅ་ལག་རག་མ་རེད་ཁྱེད་རང་། ཅ་ལག་གསུམ་ཆར་མཉམ་དུ་སླེབས་ཡོད་ན་འགྲིག་ས་རེད། ཧོབ་ཕུ་ལི་ཅ་ལག་གསུམ་ཆར། ཨོ་མཉམ་དུ་སླེབས་ཤག་ཅ་ལག་གསུམ་ཆར། ཨོ་ཀེ་དེ། པོབ་ལར་སུམ་ཞེས་ད་མི་འདུག་ཉ། ཝའོ། འོ་འདི་ཁྱེད་རང་ཉན་པ་རེད། འོ་འདི་ཁྱེད་རང་ཉན་པ་རེད་མ་མ། ཅི་འདི་ང་ཡིན་ར་འདི། ག་རེ་ཡིན་འགྲོ་ད། What is this? Okay, what is this? ཨའི་ཕོན་གི་ཅར་ཇར་གི་ཝ་ཡར་རིང་པོ་ནི་འདུག་གཅིག་གཉིས་གསུམ་བཞི་ལྔ། ལྔ་མཉམ་དུ་སླེབས་འདུག་ར། ང་ལ་སྒོར་མོ་12་འགྲོ་ཞིག་རེད་ཤག་ལྔ་གཞན་པ་མང་སི་སི། ག་ཅི་འདུག་ན་ཨའི་ཕོན་ཨོ་རི་ཇི་ནལ་གི་ཨའི་ཕོན་པུ་ར། བྲིས་ཤིག་ན་ཚོ་ཁྱི་དེ་ཤི་དེ་ཚོ་ཨམ་བྲིས་ཕ་ཤ་ནི་ལོ་སི་རེད། ཨོ་རི་ཇི་ནལ་གི་ཅར་ཇར་པུ་ར་འདི་ཆ་ཡི་ད་ག་རེད། ཅར་ཞུ་ཚར་གྱི་སྒང་འདི་པུ་ར་ལེ་རྩེ་ག་གྱེན་པུ་ར་ཆག་དེ་ཞུ་བ། ཨ་ནི་ཅར་ཇར་གཅིག་ངོ་ནང་ལ་ཅར་ཇར་གཅིག་མོ་ཊ་ནང་ལ་ཡང་ཅར་ཇར་མི་འདུག་ཡ། ཅར་ཇར་གཅིག་ངོ་མི་འདུག་ཅར་ཇར་གཅིག་དེ་ལ་དགེ་ལས་ང་མོ་བ་ཅིག་ད་ཨའི་པེཌ་མི་འདུག་ད། འཚང་ཁ་ཤིག་ཤིག་བྱེད་དོ་ད། ཨ་ནི་འོན་ཅི་ཝ་ཡར་དེ་གཅིག་པོ་མིན་པ་ཝ་ཡར་དེ་ཡ། ད་ལྔ་དང་ལྔ་ནི་གཉིས་སྟོན་ཞིང་གཅིག་གཉིས་ཁྲོ་འདུག་ར་ནི་གཉིས་སྟོན་འོང་རེད། ཅར་ཇར་ཨའི་ཕོན་ཅར་ཇར་ཡག་པོ་དང་། གཅིག་གཉིས་གསུམ་བཞི་ལྔ་ར་འོ་དེ་འགྲོ་འགྲོ་ད་གཅིག་མོ་ཊ་ནང་ལ་བཞག་ཨ་ནི་མོ་ཊ་ནང་ལ་དེ་ཚོ་ཏར་གི་དེ་རིང་པོ་ཡོད་དེ་གལ་ཆེན་པོ་ཞིག་བེག་སིཊ་དེ་ངས་དེ་ཚོ་ཅ་མཚམས་མཚམས་ཅར་བྱེད་དགོས་འདུག་ཏར་གི་རྙོག་གི་མི་འདུག་ཨ་འོན་ཞིང་ཏར་གི་དེ་རིང་པོ་བྱེད་ཉན་པ། 10 feet, 10 feet ལ་སོ་རི་10 inch ཡོད་ན་འདི་རུ་བྱེད་སེ་རིང་པོ་ཡོད་དེ། ད་འདི་ནང་ལ་གི་འདི་ལི་ཝིང་རུམ་ལ་ག་བ་རྒྱབ་ན་དེ་རིང་པོ་འགྲོ་ཡག་པོ་ད། ཨའི་ཕོན་ཅར་ཇར་འདི་བྱས་ནི་ནང་ལ་འདི་གཅིག་པོ་མེད་པ་བྱས་ནང་ལ་རོགས་པ་ཚོ་སླེབས་དུས་ཙམ་པ་ལ་ཡང་ཅར་ཇར་དགོས་དང་། ཅར་ཇར་ཡོད་ཡོད་ལ་ཡང་ཅར་ཇར་གཅིག་དེ་ལ་ཡ་ཡ་བྱེད་བྱེད་མ་མ་བྱེད་བྱེད་ད་ཅར་ཇར་ཡོང་གི་འདུག་ལྟ་བ་ལ་དང་པོ་ངས་མི་ཡོང་གི་ཡོད་མེད་ཧང་མ་སི། ང་རང་གི་ཡག་པོ་འདུག་ད། སེ་ཀེན་ངས་ག་རེ་མངགས་འདུག་འདུག་ལེ། སེ་ཀེན་དེ་ང་རང་རེད་ལེ། Black heads ཡོད་ང་ཚོ་ཕེ་ཤལ་འགྲོ་བྱེད་དུས་ black heads remover ཅིག་དང་དེ་གློག་ག་ཅིག་གློག་ག་ཅིག་མངགས་ཡིན་ར། ཅ་ལག་པུ་ར་འདི་རེད། Under་20། འདི་ལ་སྒོར་མོ་ཨ་ཟོ་འདི་ལ་གོང་ཁེ་བོ་རེད་ཤག་ཡ། ཨ་ནི་ཨའི་ཕོན་གྱི་ཅར་ཇར་ལ་ངས་སྒོར་མོ་12་ལ་ས་12་མ་ཤི་ད་ནི་རང་ཅིག་ཕྱིན་པ་18་རེད་ཤག་ཡ། གཅིག་ལ་12་ལ་འདིར་12་རེད་ཤག་འདི་ཉོས་ཅིག་ཡ། ཨ་ནི། མཉམ་དུ་འདི་ཉོ་བ་བསམ་ས། མིག་སྤུ་གི་ཊི་རི་མར་དེ་ཡ། མིག་སྤུ་གི་ཊི་རི་མར་དེ་ང་རོགས་པ་ཁ་ཤས་ཁོང་ཚོ་ཡག་པོ་མི་འདུག་ལ། ཡག་པོ་ཅི་མི་འདུག་མ་ཉོ་ལ་ས། Black heads མོ་ག་ཅི་ན་ན། ཕྱི་རྒྱལ་ལ་དེ་ལ་དེ་ནི་ཕེ་ཤལ་འགྲོ་དང་སྐྲ་འགྲོ་དང་མིག་སྤུ་འགྲོ་ནས་བཟོ་ག་ཕྱི་ལོགས་ཅེ་འགྲོ་མེད་ཡ། ཚང་མ་ང་རང་ལ་ཕྱི་རྒྱལ། བཙོག་པ་ཡོད་ལ་ཡིན་ཟེར་སྙིང་རྗེ་ཕ་གི་དེ་ལ་ཆབ་གསང་བཏང་སྟེ། བཏང་བཏང་མ་མ་བཏང་ལོ་པུ་པུ་ཆི། ཆབ་གསང་ཡོད་ལ་ཤི་མ་མ་དེ། འདི་ཆི་དེ་ཡང་མོ་ཆབ་གསང་བཏང་ཆབ་གསང་བཏང་དུས་ཡ་མོ་ལ་ལྟ་ཡོད་མ་རེད། མོ་ལྟ་གི་ར་ཡང་ཆབ་གསང་བཏང་མ་རེད་ཡ། ཨ་ནི་ཕེ་ཤལ་དང་ཚང་མ་དེ་ལ་སོ་སོ་བྱེད་ཀྱི་ཡོད་ཡ། མིག་སྤུ་མཛུབ་པོ་ར་ངེད་ཀྱི་ཐི་རེ་ཌིང་བྱེད་ཀྱི་ཡོད་ང་རང་ར་ཐི་རེ་ཌིང་། བྷི་ལེག་ཧེཌ་སི་ཕེ་ཤལ་དེ་བུ་མོ་ཞིག་བྷི་ལེག་ཧེཌ་སི་ལྕགས་དེ་ཡོད་ར་ལྕགས་དེ་ཡག་མི་འདུག་ལྕགས་དེ་མ་སོང་མ། འོང་བཞིན་ཐང་ངེ་འདི་ང་ཡིན་པ་དེ། ཙུང་ལ། འདི་ལ་ཁ་སྣ་ཁ་ག་ཚོད་རེ་ཅིག་ལི་ཁ་ཆེ་ཆུང་ཡོད། ཊ་རའི་བྱེད་དགོས། ཨ་ནི་ཡག་པོ་ཡོད་ན་ངས་ཁྱེད་ཚོར་རི་ཝིའུ་སྤྲད་དགོས། ཡག་པོ་མེད་ན་ངས་ཡག་པོ་མི་འདུག་ཟེར་ལབ་ལབ་ལོ། སེམས་ཚོར་ཟེར་བ་དེ། འདི་མཉམ་དུ་སོ་ཡ་གཅིག་གཉིས་གསུམ་བཞི་ལྔ་ལས་དུ་སོ་ལྔ། ཅི་དང་བདེ་བ་ལ་ནི་ཕེ་ཤལ་འགྲོ་དང་ཨ་ནི་བྱེད་ག་འགྲོ་ཡ་དུས་ཚོད་ཡང་རང་མི་འདུག་ཨ་ནི་འདི་གང་ལ་གོང་ཡང་ཆེན་པོ་ད་ཡ། སྐྲ་ཀ་ལར་ཅིག་བཏང་དགོས་བསམ་སི་ར་ཨ་ནི་ག་ཚོད་འདི་རྒྱ་གར་འགྲོ་རྒྱ་གར་བཏང་བ། ད་སྐྲ་ཀ་ལར་དགོན་བཏང་ཡ་མི་སྐྲ་ཀ་ལར་བཏང་ལ་སྐྲ་པོ་ར་ཚིག་སི་ར་ད་ངས་སྐྲ་ཕྱིན་ཅི་གཏུབ་ཤེས་པ་ད་མི་སྐྲ་ཡོད་མ་རེད་ད། ཐེན་ཏེ་དེ་སྐྲ་འདི་ག་མ་རེད་མ་རེད། སྐྲ་ངས་རིང་པོ་པུར་གཏུབ་ཤེས་མ་བ་དེ་ཀ་ལར་བཏང་དགོས་ཀ་ལར་གཏུབ་ཏིས་ལྷག་ད། སྐྲ་པོ་ར་ཚིག་འགྲོ་གི་རེད་དེ་ག་ང་སྤུ་གུ་ས་ནས་ཕྱིན་ནས་སྐྲ་ཡ་ཡི་ཕི་སྐྲ་ཡ་ཡི། ཨ་མ་ང་ཚོ་གཅིག་ལ་འགྲོ་གི་འདུག་ཡ་སྤུ་གུ་ས་ཡ་ཅུ་སྐྲ་ཕི་རེད་འགྲོ་མི་ད། སྐྲ་ཕི་ད་མ་རེད་སྐྲ་ཡ་དམ་གི་རེད་དེ་མ་པོ་ར་ཤ་འཐུང་གི་རེད་ཤ་ལེབ་ད། ཤ་འཐུང་གི་རེད་ཡ་ངོ་ཅན་ད་སྐྲ་ཀ་ལར་སྔོན་མ་ཡིན་ན་ཐེངས་མ་གཅིག་དེ་བཏང་དགོས་བསམ་བསྡད་ར། སྐྲ་ཧ་ཅང་མ་བཏང་ཡ་མི་ད་ད་མི་འདུག་ད་མ་ཡིན་དྲི་ར། ཅ་ལག་གསུམ་པ་དེ་ངས་ག་རེ་མངགས་འདུག་འདུག་ལེ། ཀོ་རིན་རེད་ཤག་ལེ་ཀོ་རིན་ཀོ་རིན། ཀོ་རིན་ག་ཅི་འདི་ང་ཡིན་ག་རེ། ཕོན་ཀེས། ཁ་ཅིག་མ་མ་ABCT། ཕོན་ཀེས་ཅིག་ང་ཡིན་པ་ངས་ནི་ང་ཕ་ཊི་ཝི་རམ་བསྡད་ད་ར། ཁོ་ཊི་ཝི་ལྟ་གི་ལ་ཊི་ཝི་ཨོན་བྱིན་པ་ཨེ་མོ་ང་རམ་ཚུར་ལེ་ཤི། ག་རེ་བྱེད་དུ་ད། དེ་མོ། ད་ཡིག་བྲིས་ཏེ་ཤི་ད། ཨེ། ཨོ་ཁེ་ཨེ། ABCD བྲིས་ཤི། ཁོ་ཁོ། Thank you. ཕོན་ཀེས་ཅིག་ཨམ་པ་ད་ང་དགོས་ཡ་མེད་ར་འདི་ཁ་སང་རྒྱ་གར་འགྲོ་དུས་གྲོགས་མོ་ཡི་རྔན་པ་སྤྲད་ས་ཡ། ལས་ཀ་ལ་ཁྱེད་ནི་ཅིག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 ་ཨེ་ནི་ཅིག་ཅིག་འདིར་ལག་པ་ཚག་ང་ཅིག་ཟུག་ནག་པོ་འགྲོ་ཅིག་ཧར་ཙམ་ཅིག་བལྟས་འདིར་པུ་ར་ཁྱི་ཆ་ཚ་ཤི་དེ་ཧ་གོ་ར་གོ་མ་ཆ་བ། འདི་དགོས་དོ་ག་རེ། ཕོན་ཀ་བར་ཅིག་དགོས་འདུག་ཡ། ཁ་ཅིག་ན་ཡང་ཕོན་ཀ་བར་མེད་ན་ཡང་ཕོན་ས་ས་ལམ་ས་ཆ་འགྲོ་ད། ཕོན་ཀ་བར་ཅིག་ཚེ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 ་ང་འདི་ན་བ་འགྲོ་ས་Made in China ད་རེད་འདུག་ད་ཡང་ད་དེང་སང་ཅ་ལག་Made in China མེད་རྒྱུ་ཅ་ལག་ད་མི་འདུག Made in China འདི་ང་ཡིན་ཏེ། སྤུ་གུ་འདི་རེད་ད་སྤུ་གུ་ཨ་མ་ཆ་ཚ་ཡིན་ན་ཡང་འདི་སྤུ་གུ་རུ་དེར་ད་ལེ། འདི་འདི་ཡ་འདི་འདི་ཡ་འདི་ལ་ག་རེ་རེད་ཤག་ལེ་ཚོ་འདུག་ལེ་སྙིང་རྗེ་པོ་ད། ཨོ་ཁེ་ཨ་ཡི་ད། ཨ་མ་མ། ཆབ་གསང་བཏང་ས་འདི་གང་ཆབ་གསང་ཡང་འཇིགས་པོ་ཅིག་ཡིན་པ། སྙིང་རྗེ་སློབ་མ་ལ་བསྡད་དེ་ན་སོ་སོ་ཡིན་ན་སྐྱིད་པོ་མི་འདུག་ཡ། སྤུ་གུ་མཉམ་དུ་བློག་སི་ན་འདིར་བསྡད་ཁྱི་འགྲོ་ས། ང་ར་འདི་ཁྱི་བསྡད་དེ་གར་དགོས་སམ་ས་ཁྱི་འགྲོ་ས། ཨོ་ཡ་ག་ཁྱི་ར་མ་མ་ཁྱི་ཤི། ཧེ་ལོ། ཨོ་ཁེ་ཧེ་ལོ་བྱེད་ཕ་གི། ཧེ་ལོ། ཨོ་ག་ཡེ་ཨོ་ཁེ་ག་ཡེ། ཨོ་ཁེ་ག་ཡེ། ཤོ། ད་ལྟ་རང་བེམ་པེ་བྱེད་པ་ཅན་པ། ད་དེ་བཞིན་ཁ་ལག་ཟ་བ་རེད་མོ། ཁ་ལག་བཟོས་པ། ཅོ་མེན་ཅིག་བཟོས་ཡིན་ད་རིང་མོ་ལ་ཅོ་མེན། ཨོ་ཁེ། ཧེ་ལོ། ཧེ་ལོ་མ་མ། ཨོ་ཧེ་ལོ་མོ་གོ་ཡ། ཨོ་ཁེ་ཨ་མ་ཧེ་ལོ། འདི་ག་རེ་མ་མ། ག་རེ། ཨོ་མ་མ་མ་ཅི་ཤི། ཨོ་མ་ནི་པེ་མེ་ཧུང་མ་ནི་པེ་མེ་ཧུང་ཅི་ཤི། ཀོ་ལོ་ཀེ་རེ། ཨོ་ཁེ། ཨ་མ། ཐེང་ཀིའུ་མ་མ་པོ་པོ། ཨོ་ཁྱོད་སྙིང་རྗེ་ངའི་བུ་མོ། ཨ་མ་ཨ་མ་ཀིའུཊ་ཏོ། ཨ་མ་པྲིན་སེ་སི། ཨོ་ཨོ། འདི་ཙམ་ཙེ་འདི་གོ་ད། འདི་གར་དེ་ནས་མགྱོགས་པོ་མགྱོགས་པོ་འགྲོ་སི་སི་ཀྲུ་ཁི་ལེན་སྐད་ཆ། ནོར་བྱས་འདི་སི་ཀྲུ་མ་རེད་ཝེ། འདི་ལའིཊ་ཌི་ཊེག་ཊར་རེད་ཀྱང་གློག་ལྟ་རེད། ཨེ་རེད་མ་རེད་ཨེ་རེད་མ་རེད་ཨེ་རེད་མ་ཆི། ཚ་སི་དམ་ཚེ་ཨ་མ་ཆི་ཚེ་ཡ་ཌན། ཌན། པོ་ར་ཧ་འོ་ད། སི་ཀྲུ་ཁིན་ལེ་མེ། འདི་མ་ར་འདི་ནོར་སྐྱོ་ར། Done? Okay, done. High five. Wait, where is high five? བྱི་ལ་མཐོང་། རེད་ཤག་ཨ་